Hello, welcome back to my channel. ཨ་ནི་དེ་རིང་ང་ཚོ་ཨེམ་ཊི་ལ་སླེབས་འདུག་ཨ་ནི་ད་ལྟ་ངའི་སྤུན་ཀྱག་བའི་སླེབས་བསྡད་འདུག་ཁ་ན་དམག་མི་ནས་ཆམ་རྒྱག་ག་འགྲོ་ཚུར་སླེབས། ཨ་ནི་ཨ་ཅག་བྲོས་ར་ཐུག་ག་བསྡད་ཤག་ཨ་ནི་དེ་རིང་ང་ཚོ་ག་རེ་ག་རེ་བྱེད་སྟོན་སྟོན་གི་སྟོན་གི་བྱེད་དགོས། ངའི་བའི། ངའི་ཨ་ཅག་ད་ང་ཚོ་བྷི་རེག་ཕ་སི་ཟ་ག་འགྲོ་ཡིན་ད་ལྟ། དེ་སླེབས་པ་དང་ཟ་འགྲོ་འགོ་བཙུགས། དེ་སྟོང་པ་ཆགས་ཚར་སོང་། ཁོ་ཚོ་འགྲོ་ཚར་སོང་། ང་གཅིག་པོ་སྡོད་དུས་ང་པེ་ཀིང་ལ་སྒུག་སྡོད་ཡ། ང་གཅིག་པོ་སྒུག་སྡོད་ཡ། ཁ་ཡ་ན་སྤུན་ཀྱག་ཁོ་ཡ་ཆུ་ཚོད་4་པ་ལ་ཊེན་རེད་འདུག་ད་ར། ཨ་ནི་ཁོ་ཚོ་ཅ་ལག་ཏོག་ཙམ་ཉོ་དགོས་འདུག་ཧོ་དེ་ཕྱིན་ནས། ཨ་ནི་ང་དེ་དུས་པེ་ཀིང་ཕྱིན་པ་ཇ་ཡང་དང་ལུང་ཏེ་ལ་ལ་རུམ་ནང་ཁྱེར་འགྲོ་ཡ་པ་ཁ་ལག་འོ་དེ་ཕྱིན་ནས། འདི་ལ་སླེབས་མཁན་འཕྲོ་ན་འདི་ཡོད་སྐལ་བཟང་ཀེ་ཧྥེ་རེད། སྐལ་བཟང་ཀེ་ཧྥེ་ཨ་ནི་རྩམ་པ་ཧའུ་སི་ལ་ཡོད་རེད། ངའི་བའི་འགྲོ་ཡི་འདུག་ད། བའི། རེ་མ་ནི་ཆེ་ན་མོ། བའི་བའི་ཨབ་བི་བའི་བའི། ཨོ་ཡ་ཡ་བའི། ལོ་འདི་ལ། ལོ་འདི་ལ་ཞིམ་པོ་འདུག་ཡ་མ། ཞིམ་པོ་འདུག་ལོ་འདི་ལ་དེ་ལྟ་ད། ལོ་འདི་ལ་ཨ་མ་དེ་ལྟ་ད་ཞིམ་པོ་འདུག་ཞིམ་པོ་ཡོད་ན་ག་འདྲས་བྱས་རེད་ཨ་མ། དེ་ལྟ་ནས་བྱེད་ད། ཨོ་གུཌ། དེ་ཁ་ལག་ཚང་མ་སླེབས་སོང་། དེ་བྷི་རེག་ཕ་སི་ཟ་ག་སླེབས་ཡིན། དེ་རིང་མ་འདྲེས་ར་མི་མང་པོ་མི་འདུག་དང་པོ་ཡོད་ཚང་མ། ད་དེ་ལོ་འདི་ལ་ཆེད་དུ་ཧྥུ་རུཊ་ཉོ་ག་སླེབས་ཡིན། ཁ་ལག་ཡག་པོ་ཟ་ཡི་མི་འདུག་ཁོ་དེ་སླེབས་ནས། སྤུ་གུ་ད་ཟ་ཡིན་འགྲོ་མ་ར་ང་ཚོ་གི་ཁ་ལག་ཡག་པོ་ཡིན་ད་ཟ་ཡིན་འགྲོ་མི་འདུག་དེ་ལས་ལ། དེ་ས་ཨེམ་ཊི་ལ་མི་ཨེ་འདི་མང་པོ་ཡོད་ད། ད་ལྟ་དེ་རིང་མ་འདྲེས་ར་ཨོ་སི་ཏུ་ཡོད། སན་ཌེ་ལ་ད་གོམ་པ་རྒྱག་ས་ར་ཡིན་མི་འདུག་ཡོད། དེ་ཨ་ཅག་རྔན་པ་ཉོ་ག་སླེབས་སོང་། རྔན་པ་མི་འདུག་ལ། དེང་སང་མི་འདུག་ང་ཚོ་ཆེན་པོ་ཆགས་ར་རྔན་པ་ཞེ་དྲག་ཞེ་དྲག་ཟ་ཡ་རོ་མི་འདུག་ཡོད། ཆུང་ཆུང་སྐབས་སུ་དེ་ཚོ་ཚང་མ་ཟ་ར་ཞིམ་པོ་འགྲོ་ཞུ་ད་མི་འདུག་ལ་མ་ལོ་འདི་ལ་ལ་ད། ག་རེ་གོ། ང་རྔན་པ་ཉན་པས་སྒོར་མོ་100་ཟ་སོང་ངས་ཅི། ངས་ཅི་སྒོར་མོ་100་ཟ་སོང་། དེ་ཨ་ཅག་བསྟན་ད། འདི་ལ་སྒོར་མོ་100་རེད་ཤི་བསྟན་ད། འདི་ལ་སྒོར་མོ་100་རེད་ཤི། ད་ང་ཚོ་སི་ཊི་ཝོག་ལ་སླེབས་ཏེ་KFC ཟ་ག་ཅང་། ལོ་འདི་ལ་ཨེ་འདི་ཅི་ད་མ། ལོ་འདི་ལ། ལོ་འདི་ལ། ཨ་ཅག་གིས་ཤམ་པུ་དང་ཅ་ལག་དང་ཡང་ཉོ་ག་སླེབས་སོང་། ད་དེ་ཤི། ད་ཨ་ཅག་འགྲོ་ཡ་རེད། གུང་སེང་རྫོགས་སོང་། ཨ་ནི་ཀི་ལོ་བེག་ལ་ལྟ་དེ་ཤ་ཚང་མ། གཞན་གྱི་སྲོལ་དེ་འདུག་ཨ་ཅག་བྱེད་འདུག་འདི་ཁྱེད་རང་སྐྲ་ཟིང་ཤི། ལོ་འདི་ལ། འདི་ལ་ཡོད་མང་རེད་ཤི། འདི་ལ་ཉུང་ཉུང་རེད། ཨ་ཅག་བེག་ལ་རེབ་བྱེད་འདུག་ལོ་འདི་ལ། ཨ་མ་ཆེན་པོ་འགྲོ་ཡར་ད། དེ་པ་ལ་སི་ཊིག་དཀར་སོ་ཚང་མ། वो खाए आराम से, पारस खाए। 혼자 많이 들었는데 이렇게 하잖아. ངའི་ཨ་ཅག་འགྲོ་ཚར་སོང་། སྙིང་རྗེ། ཨ་ཅག་ད་ཡོད་ངུ་ཡོད་འདུག་ག་དུས་ད་འགྲོ་ར་སྙིང་རྗེ། ང་ད་ཁ་ལོ་རེད་དེ་ཡ་དཀའ་ལས་ཁག་པོ་འགྲོ་ཞུ་ཡོད་ཡ། ཨ་ཡོ་སེམས་པ་ད་ཡོད་ན་ཕ་འབྱོར་ད། ང་ཚོ་ཡ་ད་ལྟ་KFC་ཟ་ག་འགྲོ་ཡ་མ། ག་ཡ་ན་དགོང་དག་ཁ་ལག་རག་གི་མ་རེད་ཡ། ཨེམ་ཊི་ལས་ར་དགོང་དག་ཆགས་ས་རེད། ད་ལྟ་ཆུ་ཚོད་10་པ་ཟིན་ཤག་ཨ་ནི་KFC་དེ་ཟ་ཡ་མ། མི་ཚང་མ་ཡོད་དོ་སྙིང་རྗེ། ཚང་མ་སེམས་པ་སྐྱོ་དོ་ད་ཕེ་མི་ལི་འགྲོ་ཡ་དང་དགའ་བོ་འགྲོ་ཡ་དང་ཨེ་འདྲ་ཡོད་ར་ཚང་མ། འགྲན་བསྡུར་བསྡུར་གི་འདུག་ཨ་མ་ལོ་འདི་ལ་ཞུ་རྒྱུག་རེད། ཨ་མ་ཡོད་རྒྱུག་ཞིག་ལོ་འདི་ལ་ཐོབ། ཡོད་རྒྱུག་སོ་ཡོད་རྒྱུག་སོ་ལེ་ཡོད་རྒྱུག་སོ་ཡོད་རྒྱུག་སོ། ཡོད་རྒྱུག་སོ། ཝ་ལོ་འདི་ལ་ཐོབ་སོ་ལོ་འདི་ལ་ཐོབ་སོ། ད་ང་ཚོ་རུམ་ཆེ་གར་བྱས་ཚར་ཡིན་ར། ཨ་ནི་ཅ་ལག་ཕ་གི་རང་བཞག་ཡིན། ག་ནི་ཅ་ལག་ཡར་མར་འཁྱེར་འགྲོ་ཡ་དཀའ་ལས་ཁག་པོ་འདུག་ཨ་ནི་ཅོ་ཅོ་ནང་ལ་སླེབས་ཡོད། ཅོ་ཅོ་རུམ་ལ། ཅོ་ཅོ་རུམ་ལ་སླེབས་དུས་ཁ་ལག་ཟ་དེ་ཞིག་འདུག་ཁ་ལག་སྤྲད་དེ་ཞིག་པ་ལ་ཡིན། གསུམ་ལེན་པ། ཨ་ནི་ཆུ་ཚོད་9་པ་ལ་ང་ཚོ་ཊེན་རེད། གནམ་གྲུ་འགྲོ་ཡ་ནི་མི་འདུག་ཅ་ལག་མང་པོ་ཡོད་ར། འོ་དེ་བྱས་ནས། ཨ་ནི་ཨ་ཡོ་ཁ་ཆེ་བ་ན་མཚམས་བཞག་པ་ན་ད་ག་རང་ཞེ་པོ་ཁག་པོ་ཞིག་མི་འདུག་ཊེན་ནང་ནས་བཟུང་བ་རོ་ག་རེ་དེ་འོང་ར། མཚམས་བཞག་ར། ཨ་དེ་ལ། Please subscribe mom channel. Mom channel. ཁྱོད་རང་ལ་ཤིང་མེད། Subscribe my mom YouTube channel ལ། Mom YouTube channel ལ་ཤིང་མེད། ང་གང་བྱུང་ང་ཡུལ་པའི་ལ་ཤིང་མེད། ཉི་མ་ལ་གོར་ད། ང་གཉིས་ལ་ཡ་ནི། ཨ་ནི་བྱ་ཡང་གཅིག་ལ་ད། ཨ་ནི་ང་ཚོ་མཚམས་བཞག་ར། ད་ག་རང་རིང་པོ་ཆགས་ཚར། མཚམས་བཞག་གོ་ནས། ཨ་ནི་བྱ་ཡང་གཅིག་ལ་ད། ཨ་ནི་སབ་སི་ཀ་རའིབ་ཡིན་མིན་ཅིག་བྱེད་རོགས་གྱིས། ད་ག་རང་། ད་ག་རང་རེད་ལ། ཡ་ཡ་ཨ་ནི་བི་ཌི་ཡོ་ད་ག་རང་མཚམས་བཞག་གོ་ཁ་ཡ་ན། རིང་པོ་ཆགས་ཚར། ད་ལྟ་བརྙན་ཐུང་ཉི་མ་ང་ཚོ་ལྡི་ལི་ལ་ཉི་མ་བཞི་བསྡད་ར། བཞི་ནས་ལྔ་འགྲོ་རེད་ར། བཞི་དང་ཕྱེད་ཀ་འགྲོ་ལྔ་འགྲོ་རེད། ད་གོང་ད་འགྲོ་ར། ཨ་ནི་འོ་དེ་ག་ཆེ་ཚང་མ་བླུག་ར་རིང་པོ་ཆགས་ས་རེད། ཨ་ནི་ཡ་ཡ། བའི་ཚེ་རིང་།